ས་ཁུག་མི་ཤེས་མི་འདུག་ད་ལྟ་མི་ཏོག་ཙམ་སླེབས་སོང་ན། ཨ་ནི་སྤྱི་འཐུས་22ཀྱི་གསལ་བཤད་ཅིག་སླེབས་འདུག་ཨ། གསལ་བཤད་འདི་ག་རེ་སྒང་སླེབས་ཡོད་རེད་ལབ་ན། བར་སྐབས་ཅིག་ལ་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞི་གིས་ཨ་ནི་ང་ཚོ་ད་སྤྱི་ཚོགས་ནང་ལོགས་ལ་ཁྲིམས་ཞིབ་པ་ཇག་པ་གསུམ། ཨ་ནི་ནང་གི་སྒེའུ་ཁུང་བཅག་ནས་ཡར་སླེབས་བཞག་པའི་དཀའ་རྙོག་འདི་གི་བསམ་ཚུལ་མ་མཐུན་པ་ཁག་གཉིས་ཆགས་རྒྱུ་འདི་ཚུར་རུག་རུག་བཟོ་ཡ་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞི་གིས་འབད་བརྩོན་ཅིག་བྱས་པ་རེད། སོང་ཙང་འབད་བརྩོན་འདིའི་སྒང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་ལ་ཨ་ནི་ད་ཡང་སྤྱི་འཐུས་21ངོས་ནས་སྤྱི་འཐུས་21གི་ཨ་ནི་ཚོགས་པ་བཞི་ལ་ཡ་གསལ་བཤད་ལན་འདེབས་ཡིན་ཡིན་མདོག་མདོག་བྱས་རྗེས་གང་ལྟར་མིག་འདི་ལྡིར་ཡ་འདི་ད་གང་ལྟར་ད་ཞུ་ཡ་འདི་འདུག་ཞུ་ག་བྱས་རེད་མ་གཏོགས་ལྡིར་ས་འདི་ཁོང་ཚོ་གིས་ད་གང་ལྟར་མདོ་སྟོད་ཀྱི་སྤྱི་འཐུས་10དང་། ཆོས་བརྒྱུད་ཁག་གི་སྤྱི་འཐུས་10། སྤྱི་འཐུས་20། ཨ་ནི་དབུས་གཙང་གི་སྤྱི་འཐུས་གཅིག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་། དེ་ག་ནང་བཞིན་གཅིག་གི་ཡ་བྱང་ཨ་རི་གི་སྤྱི་འཐུས་གཅིག་ད་ཁོ་རང་གི་མིང་ངས་ཤེས་ཀྱི་མི་འདུག་ཁོ་རང་གཞོན་ནུ་གི་ཚོགས་གཙོ་ཟུར་པ་ཞིག་རེད། སོང་ཙང་སྤྱི་འཐུས་22ལ་ཡ་ལྡིར་ཅིག་བརྡ་དེ་བརྒྱབ་བསྡད་ཀྱི་འདུག་དེའི་སྒང་ལོགས་ལ་མི་མང་དཀྱུས་མ་ལ་མི་མང་དཀྱུས་མ་རང་གི་འགྲེལ་བཤད་ཅིག་རྒྱག་ཡ་གི་འབད་བརྩོན་ཅིག་བྱེད་དགོས་བསམ་བསམ་རོགས་ཅིག་དྲན་བྱས། ད་རེས་ཡང་འཕྲལ་གཏོང་ནང་ལ་ཐོན་ནས་ཡོད། སོང་ཙང་ད་ལྟའི་མི་37རོགས་ཅིག་མི་ཤི་སླེབས་མི་འདུག་སོང་ཙང་མི་ཏོག་ཙམ་སླེབས་པ་ཡིན་ན་ཨ་ནི་མི་དཀྱུས་མ་ཚོ་གིས་ད་རིང་གི་གནས་ཚུལ་འདིའི་སྒང་ལོགས་ལ་གསལ་པོ་ཅིག་མཁྱེན་ཐུབ་པ་ཡིན་ན། ཏན་ཏན་ཁོ་རང་ང་རང་ཚོ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་འདིའི་སྒང་ལོགས་ལ་ཐུགས་ཕན་གསོ་གི་རེད་བསམ་ས་རོགས་ཅིག་དྲན་བྱས། དེ་རིང་འཕྲལ་གཏོང་འདི་སྒང་འགྲེལ་བཤད་རྒྱག་ཡ་འབད་བརྩོན་རོགས་བྱེད་ཀྱི་ཡིན་རོགས། ད་ང་རང་ཚོ་གི་སྤྱི་ཚོགས་ནང་ལ་ད་ལྟའི་གི་རྙོག་དྲ་ཅིག་ཡོད་རེད་བ། ཁྲིམས་ཞིབ་པ་གསུམ་པོ་ཡར་སླེབས། ཨ་ནི་ཡར་སླེབས་བྱས་ད་མི་མང་གི་ད་ང་ཚོ་དང་ང་དང་ང་འདྲ་པོ་མི་མང་མང་པོ་ཅིག་གིས་ཨ་ནི་ཁྲིམས་ཞིབ་པ་གསུམ་པོ་ཡོང་སྟངས་དེ་འགྲིག་མི་འདུག་དྲང་པོ་ཆགས་མ་སོང་། འདི་གིས་མ་འོངས་པ་ང་རང་ཚོ་གི་གཞོན་སྐྱེས་ད་ང་ཚོ་ངེད་ཀྱི་སྤུ་གུ་དང་སྤུ་གུ་འདི་འདྲས་སླེབས་པ་ཡིན་ན་དེའི་སྐབས་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་འདི་འདྲས་ཅིག་གི་གནས་སྟངས་བྱུང་བཞག་བྱས་བྱས་ལོ་རྒྱུས་ནང་ལོགས་ལ་འདི་འདྲས་ཅིག་གནས་པ་ཡིན་ན་ཨ་ནི་མིག་ལྟ་ཡག་ལྟ་ཡག་པོ་ཅིག་ཡོང་གི་མི་འདུག་བྱས་བྱས་ད་ད་ལྟ་བར་དུ་ནང་ལོགས་ལ་ཨ་ནི་ང་རང་ཚོ་གི་འཛམ་གླིང་སྡིངས་ཆ་འདིའི་སྒང་ལོགས་ལ་ངན་པ་སླར་གསོ་བྱས་བྱས་མིང་ཅིག་བཏགས་བྱས་ཨ་ནི་མིང་འདིའི་འོག་ལ་མི་ཕལ་ཆེར་ཁྲི་གཅིག་ལྷག་ཅིག་ཚོགས་མི་ཁོ་རང་ད་ལྷག་ཅིག་གིས་མཉམ་ཞུགས་བྱས་བྱས་ད་ལས་འགུལ་འདྲ་མི་འདྲ་ཅིག་སྤེལ་བྱས་འགྲོ་བསྡད་ཀྱི་ཡོད་རེད་བ། ད་ལས་འགུལ་འདི་ཚོ་སྤེལ་ཡོང་དུས་ཙམ་པ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ངོ་ལོག་རྒྱག་ཡ་དང་། ཨ་ནི་བོད་གཞུང་ལ་ཡ་ངོ་ལོག་རྒྱག་ཡ་དང་དེ་ག་ནང་བཞིན་ཅིག་གི་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་ཐུགས་དཀྲུག་ཡ་གི་ཆེད་དུ་ལ་ཨ་ནི་ངན་པ་སླར་གསོ་གི་མིང་འོག་ལ་ཡོད་བཞག་པའི་ཁྲི་གཅིག་ལྷག་ཅིག་གི་ཚོགས་མི་ཚོ་གི་དམིགས་ཡུལ་རྩ་བ་རང་ནས་མ་རེད། ང་རང་ཚོ་གི་དམིགས་ཡུལ་འདི་སྐྱབས་མགོན་རིན་པོ་ཆེ་གིས་གསོལ་རས་གནང་བཞག་རྒྱུ་དམངས་གཙོ་འདི། སྐྱབས་མགོན་རིན་པོ་ཆེ་གིས་ལོ་སྟོབས་ན་འདི་གམ་ཅིག་སྤུ་གུ་ནང་བཞིན་བྱས་བྱས་ལག་པ་ལ་ཁྲིད་བྱས། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ད་བོད་གཞུང་འདི་ར་ཏག་ཏག་བཟོས་བཞག་པ་འདི་ཁོ་ཏག་ཏག་བསྡད་ཀྱི་མི་འདུག་གཏོར་གྱི་འདུག་ད་འདི་འགྲིག་གི་མི་འདུག་བྱས་བྱས་ཨ་ནི་ངན་པ་སླར་གསོ་གི་མིང་ཅིག་འོག་ལ་དང་དུ་ལེན་ནས་མི་ཁྲི་ལྷག་ཅིག་གིས་ཚོགས་མི་ཁྲི་ལྷག་ཅིག་གིས་ཨ་ནི་འགན་འཁྱེར་བའི་ཐོག་ནས། བཟང་སྤྱོད་ཀྱི་ཐོག་ནས་ད་རིང་ཡ་ཁྲིམས་ཞིབ་པ་གསུམ་པོ་ལ་ཡ་འབོད་སྐུལ་རོགས་བྱས་ནས་ད་ཐུག་ཐུག་ནང་ལོགས་ལ་འབོད་སྐུལ་རང་བྱས་བྱས་རྣམ་པ་ཚོ་གསུམ་ག་འདྲའི་ཚུར་སླེབས་པ་ཡིན་ན་ད་མ་རང་འཇགས་ཕར་ཕེབས་རོགས་བྱས། རྣམ་པ་གསུམ་གྱི་དོན་དག་རྣམ་པ་གསུམ་ཡོང་དགོས་རྒྱུ་མཚན་ནི་ད་ཆ་ཚང་ཚང་སོང་འགྲིག་གི་འདུག་ད་ཕེབས་རོགས་བྱས་བྱས་བྱས་ངན་པ་སླར་གསོ་གི་དམིགས་ཡུལ་འདི་འདི་རེད། སོང་ཙང་ད་ལྟའི་གི་དུས་ཚོད་འདིའི་ནང་ལ་རྙོག་དྲ་ཡོང་སྟངས་འདྲ་བོ་ཅིག་ཡོད་རེད་བ། 1919གི་སྤྱི་ཟླ་དགུ་པའི་ནང་ལོགས་ལ་གྲོས་ཚོགས་ཅིག་ཚོགས་དགོས་པ་རེད། 1919གི་སྤྱི་ཟླ་དགུ་པ་གཡས་གཡོན་ལ་རྒྱ་ནག་ནས་ནད་ཡམས་སྡུག་ཅག་དར་བཞག་པ་ཀོ་རོ་ན་འདི་འཛམ་བུ་གླིང་ཡོངས་ལ་པིག་སྒང་ལ་རེད། འབར་བསྡད་པའི་སྐབས་ནང་ལ། འཛམ་བུ་གླིང་ཚང་མ་ལོག་གི་གནམ་ཐང་སྒོ་བརྒྱབ། ཚོང་ཁང་ཟ་ཁང་ཚོང་ཚང་མ་སྒོ་བརྒྱབ་ནས། ད་ལམ་ཁ་ནང་ལོགས་ལ་བྱ་བྱིའུ་ལས་མེད་པ་འདི་འདྲའི་ཆགས་རེད། འཛམ་བུ་གླིང་མང་ཆེ་ནང་ལ། ད་དེ་རྒྱ་གར་ནང་ལ་ལ་གཅིག་པ་རེད། སོང་ཙང་འདི་འདྲའི་གི་སྐབས་ནང་ལོགས་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་ཅིག་ཚོགས་དགོས་དུས་ཙམ་པ། ས་གནས་ཀྱི་ཡུལ་ཁྲིམས་མ་མཐུན་པ། སོ་སོ་སྲོག་ལ་ཡང་ཉེན་ཁ་སླེབས་བསྡད་ཡ། ད་གང་ལྟར་ག་ཚོད་ཐོག་ནས་ཡིན་ན། ད་རེས་སྤྱི་ཟླ་9་པའི་གི་2019་གི་སྤྱི་ཟླ་9་པའི་གི་གྲོས་ཚོགས་འདི་ཚོགས་ཐུབ་ཀྱི་མེད་པར་བརྟེན་ནས། ཨ་ནི་སྤྱི་འཐུས་རྒྱུན་ལས་ཚོ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱིས་བོད་ཀྱི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་རྩ་ཁྲིམས་དགོངས་དག་འདི་འཕོ་འགྱུར་ག་རེ་ཟེར་བ་ད་འདི། སྤྱི་འཐུས་གྲོས་ཚོགས་འདི་ཚོགས་མི་དགོས་པ་བཟོས་པ་རེད་བ། སོང་ཙང་འདི་བྱས་ཡོང་དུས་ཙམ་པ་ཁྲིམས་ཞིབ་པ་གསུམ་པོ་གིས་ཨ་ནི་སྤྱི་འཐུས་རྒྱུན་ལས་ཚོ་ལ་ཨ་ནི་དམ་བཅའ་དམ་བཅའི་གི་བདག་དབང་འདི་ཡར་འཕྲོག་བྱས་ཉེས་པ་ཅིག་བཏང་བཞག་རེད། རེད་བ། ད་ང་ཚོ་གི་མི་མང་དཀྱུས་མ་གིས་ག་རེ་དགོངས་པ་བཞེས་དགོས་ཀྱི་ཡོད་ལབ་ན། སྤྱི་ཟླ་19་2019་གི་སྤྱི་ཟླ་9་པའི་གི་གྲོས་ཚོགས་འདི་ཚོགས་མ་ཐུབ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས། བོད་མི་མང་། བོད་ཀྱི་རྩ་དོན་སྒང་ལོགས་ལ་ག་རེ་ལ་གནོད་ཀྱི་ཡོད་རེད། ག་རེ་ལ་གནོད་ཀྱི་ཡོད་རེད། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཧྲ་ཐག་ཐག་ཆད་ཡ་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་འགན་འཁྱེར་བྱས་མི་མང་གི་སྐུ་ཚབ་ཕྱག་ལས་གནང་བསྡད་མཁན་དེ་ཚོ་གི་ལུས་བདེ་ལུས་དང་འཕྲོད་བསྟེན་དེ་ཚོ་བདེ་པོ་ཡོད་ན། ཨ་ནི་ཁོ་ག་དུས་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་ཐུབ་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་དམིགས་བསལ་གྱི་བོད་མི་མང་གི་ཨ་ནི་མངོན་འདོད་རྩ་དོན་འདི་སྒང་ལོགས་ལ་ཨ་ནི་ལས་ཀ་ཅིག་བྱེད་ཐུབ་ཀྱི་རེད་བ། སོང་ཙང་འདི་འདྲའི་ཅིག་སྒང་ལོགས་ལ་ཁྲིམས་ཞིབ་པ་གསུམ་པོ་གི་བསམ་བློ་ནང་ལོགས་ལ་ག་རེ་འདྲ་བོ་སླེབས། རྒྱལ་ཁབ་ལ་ག་རེ་གནོད་ཀྱི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ག་རེ་གནོད་ཀྱི་འདུག་གྲོས་ཚོགས་འདི་ཚོགས་མ་ཐུབ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་དོན་སྒང་ལོགས་ལ་ག་རེ་ལ་འཐུས་ཤོར་འགྲོ་རེད། ག་རེ་ལ་གནོད་རེད། དེ་འདྲའི་ཅིག་གི་དགོངས་པ་ཁྱོན་ནས་མ་བཞེས་པ་བྱས། ད་ཁོང་ཚོ་གི་ཁྲིམས་ཞིབ་པ་གསུམ་པོ་གི་ད་ཅིག་ཡོད་རེད་བ། རྐུབ་བཀྱག་དང་སོ་སོ་གི་གནས་ཚད་ཅིག་ཡོད་རེད་བ། ང་འདྲ་བོ་ཅིག་ཁྲིམས་ཞིབ་པ་ཡིན་ན། ངས་ཀྱི་ང་ཁྲིམས་ཞིབ་པ་ཡིན་བྱས་ཅིག་ངས་ཀྱི་དབང་ཅིག་ཡོད་རེད་བ། ངས་ཀྱི་ང་འོག་ལ་དབང་ཅིག་ཡོད་རེད་བ། དབང་འདི་བེད་སྤྱོད་བཏང་བའི་བཟོ་འདྲ་བོ་ཅིག་འདི་འདྲའི་ཅིག་སྒང་ནི་ཁོ་རང་ཚོ་གི་སྤྱི་འཐུས་རྒྱུན་ལས་ཚོ་ལ་དམ་བཅའི་གི་ཐོབ་ཐང་འདི་འཕྲོག་བྱས་ཉེས་པ་ཅིག་བཏང་རེད་བ། སོང་ཙང་ཉེས་པ་འདི་བཏང་བའི་གི་རྐྱེན་ལ་བརྟེན་ནས་རྙོག་དྲ་འདི་ཡར་ལངས་རེད། ང་ཚོ་སྤྱི་ཚོགས་ནང་ལ། ད་ཉེས་པ་འདི་བཏང་བ་འདི་ད་ལན་འདིའི་ནང་ལོགས་ལ་སྤྱི་འཐུས་རྒྱུན་ལས་ཚོ་ལ་ཉེས་པ་བཏང་ཡོད་རེད། ཁྲིམས་ཞིབ་པ་གསུམ་པོ་གིས། མི་དེ་ག་པ་ག་མི་དཀྱུས་མ་དེ་ག་པ་ག་མི་གཅིག་གི་ལ་ལུ་ཁོང་ཚོ་ལ་ཉེས་པ་བཏང་བཞག་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ཚོ་ལ། སྤྱི་འཐུས་རྒྱུན་ལས་ལབ་དུས་ཙམ་པ་སྤྱི་འཐུས་45་གི་སྐུ་ཚབ་མཚོན་གྱི་ཡོད་རེད། སྤྱི་འཐུས་45་གི་སྐུ་ཚབ་འདི་ཚོ་ལ་ཡ་ཨ་ནི་ཉེས་པ་ཅིག་བཏང་ཡོང་དུས་ཙང་མ་འོངས་པ་ལམ་དང་ལུགས་སྲོལ་ཨ་ནི་འདི་ལོག་པ་ཅིག་ཆགས་བྱས། ད་ལོའི་དུས་ཚོད་འདིའི་ནང་ལོགས་ལ་སྤྱི་འཐུས་རྒྱུན་ལས་ཚོ་ལ་བཏང་གི་ཡོད་རེད། མ་འོངས་པ་ལ་སུ་ལ་ཡིན་ན་ཡང་དེ་འདྲའི་ཉེས་པ་ཅིག་བཏང་བ་ཡིན་ན། ཨ་ནི་བོད་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་གང་གཅིག་ལ་ཡ་མ་མཐུན་ནས། འདི་འདྲའི་སྒང་ནས་མ་འོངས་པ་ལ་དེ་ལམ་ལུགས་སྲོལ་དེ་ཡག་པོ་ཡོང་ས་མ་རེད་བྱས་བྱས། སྤྱི་འཐུས་ནང་ལོགས་ལ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གྲོས་གཞི་གྲོས་འཆར་ཅིག་འཁྱེར་ཡོང་ར། རེ་ཛོ་ལུ་ཤན་ཅིག་འཁྱེར་ཡོང་ར། ད་གྲོས་གཞི་གྲོས་འཆར་དེ་འཁྱེར་ཡོང་ཚར་བའི་རྗེས་ལ་གྲོས་གཞི་གྲོས་འཆར་དེའི་སྒང་ལོགས་ལ་སྤྱི་འཐུས་45་གིས་ཆ་ཤས་ལེན་བྱས་དེའི་སྒང་ལོགས་ལ་བགྲོ་གླེང་ཅིག་བྱས་པ་རེད། ད་དེའི་བགྲོ་གླེང་ཅིག་བྱས་པའི་ངོ་བོ་ལ་བལྟས་ནས་བགྲོ་གླེང་འདི་ལ་ཨ་ནི་བསམ་བློ་ལ་གཞི་ལ་བཞག་བྱས་སྤྱི་འཐུས་གསུམ་ཆ་གཉིས་ཀྱིས། ཊུ་ཐར་ཌི། གསུམ་ཆ་གཉིས་ཀྱིས་རྒྱབ་སྐྱོར་ཅིག་བྱས་བྱས་ཁྲིམས་ཞིབ་པ་གསུམ་པོ་འཕོ་འགྱུར་བཏང་རེད། རེད་བ། ད་འདི་དུས་ཚོད་འདིའི་ནང་ལོགས་ལ་སྤྱི་འཐུས་21་གིས་ཨ་ནི་གཅིག་གིས་བཀའ་ཤག་བདམས་མ་ཐུབ་པ། ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་པ། སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ། དེ་ཚོ་ཚང་མ་མ་བྱེད་དགུ་བྱེད་བྱེད་མཁན་དེ་སྤྱི་འཐུས་22་དེ་གི་རེད་བྱས་བྱས། ལྐུགས་པ་ཧམ་ག་རེ་ཟེར། རྐུན་མ་ཧམ་ཆེན་མི་བསད་ལབ་ཀྱི་འདུག་ཨ། རྐུན་མ་ཧམ་ཆེན་གྱིས་མི་བསད་ཀྱི་འདུག་ཨ། ཧམ་པ་ཚུར་ཧམ་པ་བཤད་བྱས་ད་ལྟ་ཚུར་དེ་འདྲས་ཅིག་གི་ནག་ཉེས་དེ་འདྲ་བཙུགས་འགྲོ་བསྡད་ཀྱི་འདུག་ཨ། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། སྤྱི་འཐུས་22་འདིའི་ནང་ལས། ད་རྣམ་པ་ཚོ་གཟིགས་ཡག་དང་ང་ཚོ་ཚང་མ་ཨེ་འདྲས་མི་མང་དཀྱུས་མ་རེད་བ། སྔས་མ་ཡིན་ན་ང་ཚོ་ཁ་པར་འདི་འདྲས་ཡོད་མ་རེད། ཨ་ནི་འཁྲུག་ཆ་དོད་པོ་འདི་འདྲས་ཡང་ད་གློག་གི་འཁྲུག་ཆ་དོད་པོ་འདི་འདྲས་ཅ་ལག་འདི་འདྲས་གང་ཡོད་མ་མཐོང་གི་ཡོད་མ་རེད། ཨམ་ཅོག་གི་གོ་ཡ་གཅིག་པོ་དེང་སང་མཐོང་གི་ཡོད་རེད་བ། འདི་ཁོང་ཚོ་གི་འདི་ད་གང་ལྟར་མ་བྱེད་དགུ་བྱེད་བྱེད་མཁན། མདོ་སྟོད་སྤྱི་འཐུས་10་དང་ཆོས་བརྒྱུད་ཁག་གི་སྤྱི་འཐུས་10་གི་སྤྱི་འཐུས་20་འདི་གི་བྱས་རེད། ཚོགས་འདུ་ཚོགས་མ་ཆོག་ཚོགས་ག་རེ་ཟ། སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ། བཀའ་ཤག་བདམས་མ་ཐུབ་པ། སྤྱི་འཐུས་ཀྱི་ཚོགས་གཞོན་ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་པ་བཟོ་མཁན་ཚང་མ་སྤྱི་འཐུས་20ཐམ་པ་འདི་གི་ཆེད་རེད་ཆེད་ཅིག་ད་དེ་འདྲའི་ཅིག་གི་སྡིངས་ཆ་འདྲ་བོ། རྐུ་མ་ཧམ་ཆེན་མིས་བཤད་ལབ་ནས་ཨ་ནི་ཧམ་པ་བཤད་ཡོང་གི་འདུག་ཨ། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ། ཁོ་རང་ཚོ་གི་ཁྲིམས་མ་ད་རྩ་ཁྲིམས་མང་པོ་ཅིག་དྲང་གི་འདུག་ཨ། 47 62ཅི་ཅི། རྩ་ཁྲིམས་ཁོ་རང་ལ་ཁོ་རང་ཚོ་གིས་བརྩི་ཡོད་མ་རེད། སྤྱི་འཐུས་ཨ་ད་21ཁོ་རང་ཚོ་གིས་བརྩི་ཡོད་མ་རེད། ཟུར་པ་ད་ས་ད་ཟུར་པ་མུར་པ་བཅུར་པ་ལབ་མཁན་དེ་ཚོ་ཕར་གཡུག་ཤོག་ཁོང་ཚོ་ང་ཚོ་ནང་བཞིན་མི་དཀྱུས་མ་རེད། སྔས་མ་ཁོང་ཚོ་གཞུང་ཞབས་ཀྱི་ལས་བྱེད་རེད། བཀའ་བློན་རེད། སྤྱི་འཐུས་རེད། ཡིན་གྱི་རེད་སྔས་མ། ད་ཨ་ད་ང་ཚོ་ནང་བཞིན་མི་དཀྱུས་མ་རེད། སྤྱི་འཐུས་21འདི་གི་དེ་ཨ་ད་འདས་པའི་སྤྱི་འཐུས་21རེད་བ། སྤྱི་འཐུས་21འདི་གི་རྩ་ཁྲིམས་སྒང་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ཁོ་རང་ཚོ་གི་རྩ་ཁྲིམས་ཁོ་རང་ཐེལ་ཙེ་སྒོ་འབྱེད་བཏང་གི་འདུག་རེད་བཤད་ཀྱི་འདུག་རྩ་ཁྲིམས་ནང་ལོགས་ལ། འཕོ་འགྱུར་བཏང་བཞག་པའི་གི་ཁྲིམས་ཞིབ་པ་རྩ་ནས་བར་བརྒལ་ཚོགས་གཙོ་གི་དམ་འབུལ་ཞུ་ཡ་དང་། འཕོ་འགྱུར་བཏང་བཞག་པའི་ཁྲིམས་ཞིབ་པ་འོག་ནས་ཆབ་སྲིད་ཀྱི་དབུ་ཁྲིད་གསར་པ་ཅོ་མིང་ཏུ་ལགས་ཀྱིས་དམ་འབུལ་ཞུ་ཡ་འདི་རྩ་ཁྲིམས་ག་བ་ནང་ལ་འཁོད་ཡོད་རེད། རྩ་ཁྲིམས་ག་བ་ནང་ལ་འཁོད་ཡོད་རེད། སོང་ཙང་རྐུ་མ་ཧམ་ཆེན་མིས་བསད་ལབ་ན་འདི་འདྲས་བསད་དགོས་རེད་བ། གཅིག་འདི་རེད་བ། གཉིས་པའི་འདིའི་ནང་ངས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད་རེད་བ། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། སྤྱི་འཐུས་གསར་པ་དབུས་གཙང་གི་སྤྱི་འཐུས་གསར་པ་དངོས་གྲུབ་རྡོ་རྗེ་ལགས། ད་ལྟ་ངས་ཁྱེད་རང་ལ་ལག་བརྒྱབ་ཡོད་ད། དངོས་གྲུབ་རྡོ་རྗེ་ལགས་ལབ་ཡོད་ད། ཁྱོད་རང་འདྲ་བོ་མི་གཅིག་ཡུ་རོབ་ལྷག་པར་དུ་སུད་སི་ནང་སླེབས་པ་ཡིན་ན། ཁྱོད་རང་ཚེ་ཐུང་ཐུང་བྱས་ནས་ཤོག་ཨ། ཚེ་ཐུང་ཐུང་བྱས་ནས། རྒྱལ་བ་བྱམས་པ་ཅིག་ཚེ་བཙུགས་ངས། རེད་བ། ངས་ཁྱོད་རང་མཉམ་དུ་ལག་འཛིང་བསྐོས། ཁྱོད་རང་མཉམ་དུ་ལ་གཅིག་གི་ག་རེ་ཟེར་བ་རེད། གཅིག་གི་གདོང་ནག་པོ་བསྟན་འདི་འདྲའི་ཀུན་སྤྱོད་ལྐོག་ཇོ་བྱེད་ཡ་གལ་དགོས་ཀྱི་མེད། ཡིན་ན་ཁྱོད་རང་ལས་སླ་པོ་གཅིག་ངས་བཞག་གི་མེད། རེད་བ། མི་མང་དཀྱིལ་ནང་ལོགས་ལ་ཁྱོད་རང་གོས་ཐུང་། གོས་ཐུང་ནང་ལོགས་ལ་ག་རེ་གོན་ཡོད་ན་འདི་ཚོ་ཚང་མ་ཕུད་ཡག་གི་ངས་འབད་བརྩོན་བརྒྱ་ཆ་100ཐམ་པ་བྱས། དེའི་སྐབས་ནང་ལོགས་ལ་ང་ཅང་གཅིག་པོ་ཅིག་མ་རེད་ད། སུད་སི་ནང་ལོགས་ལ། ཁྱོད་རང་ལ་ཆར་པ་ཕབ་ཕབ་དྲི་བ་བཏང་རྗེས་ཁྱོད་རང་དཀོན་མཆོག་གསུམ་སྨྱོན་པ་མ་ཆགས་ཅིག་སྐབས་འདི་འདྲས་བཟོས་ཀྱི་ཡོད་རེད་བ། འདི་དུས་ཚོད་འདིའི་ནང་ལོགས་ལ་ཁྲིམས་ཞིབ་པ་གསུམ་པོ་མར་འཕོ་འགྱུར་བཏང་ཚར་བ་དང་། ཁྲིམས་ཞིབ་པ་གསུམ་པོ་འཕོ་འགྱུར་བཏང་ཚར་སོང་ན། ཡོང་རྒྱུ་བསྡད་པའི་སྤྱི་འཐུས་དང་ཡོང་རྒྱུ་བསྡད་པའི་ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་འདི་དམ་བཅའ་ཕུལ་ཡག་གི་ལམ་གཅིག་ཡོད་མ་རེད། སོང་ཙང་འདི་ལམ་འདི་བཟོ་ཡག་དང་ལམ་འདི་གི་ཨ་ནི་བཙལ་ཡག་གི་ཐབས་ལམ་ཆེད་དུ་ནང་ལོགས་ལ་སྤྱི་འཐུས་ཚོགས་གཙོ་གི་པད་མ་འབྱུང་གནས་ལགས་ཀྱིས་སྤྱི་འཐུས་གྲོས་ཚོགས་འཕར་མ་ཅིག་ངེས་པར་ཚོགས་དགོས་ཀྱི་འདུག་སྤྱི་འཐུས་གྲོས་ཚོགས་འཕར་མ་འདི་ནང་ལོགས་ལ་སྤྱི་འཐུས་ཚང་མ་ལོ་ངེས་པར་དུ་ཕེབས་རོགས་བྱེད་ཅེས་འབོད་སྐུལ་ཞུས་ཡོད་རེད་བ། སྤྱི་འཐུས་གྲོས་ཚོགས་འཕར་མ་འདི་ཚོགས་ཐུབ་པ་ཡིན་ན་ད་རིང་གི་རྙོག་དྲ་འདི་སླེབས་ཀྱི་ཡོད་མ་རེད། གང་སླེབས་ཀྱི་ཡོད་མ་རེད་ན། སྤྱི་འཐུས་གྲོས་ཚོགས་འཕར་མ་ཚོགས་པའི་གི་གཞུག་གུ་ནང་ལོགས་ལ། ཚོགས་གཙོ་ཚོགས་གཞོན་གསར་པ་གདམ་དགོས་ཀྱི་འདུག་ཁྲིམས་ཞིབ་པ་གསུམ་པོ་གསར་པ་གདམ་དགོས་ཀྱི་འདུག་དེ་མེད་ན་ཨ་ནི་ཡོང་རྒྱུ་བསྡད་པའི་གསར་པ་སྤྱི་འཐུས་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་གསར་པ་འདི་གི་དམ་འབུལ་ཕུལ་ཤག་འདི་ག་བ་ནས་ཕུལ་དགོས་ཀྱི་འདུག་ག་འདྲས་ཕུལ་དགོས་ཀྱི་འདུག་དེ་ཚོ་གི་ཐབས་ལམ་ཆེད་དུ་ལ་སྤྱི་འཐུས་གྲོས་ཚོགས་འཕར་མ་ཅིག་ཚོགས་ཀྱི་ཡོད་རེད། དེའི་དཀའ་ངལ་འདི་སུ་རེད། སྤྱི་འཐུས་གྲོས་ཚོགས་འཕར་མ་ཚོགས་བཅུག་རྒྱུ་ཡོད་མ་རེད། བྱས་བྱས་བསམ་མནོ་ལོག་པ་འཁྱེར་བྱས། སྤྱི་འཐུས་ག་རེ་ཟ། ངོ་དེབ་འདི་འདྲའི་ནང་ལོགས་ལ། ཨ་ནི་ཁོ་རང་གིས་བཤད་བཞག་པའི་འདི་འདྲའི་སྒྲ་སྒམ་འདི་འདྲ་ག་ཚོད་མཐོང་ཡོང་གི། དངོས་གྲུབ་རྡོ་རྗེ་གིས། སུད་སི་གི་དོན་གཅོད་ཡིན་བྱས་བྱས་དཔའ་བོ་ཞེ་པོ་ཅིག་སྐད་ཆ་དོན་གཅོད་ཟུར་པ་ཡིན་བྱས་ནས་བཤད་བསྡད་ཀྱི་འདུག་ཨ། ཁྱོད་རང་ཁ་གིས་སུད་སི་གི་དོན་གཅོད་ཟུར་པ་ལབ་ཡོང་དུས་ཙམ་པ་ང་ཚོ་སུད་སི་ནང་ལ་བསྡད་མཁན་མི་མང་ཚང་མ་ཁྱོད་རང་ནང་བཞིན་གད་སྙིགས་ཡིན་པའི་བཟོ་འདྲ་བཟོ་གི་འདུག་ཨ། དེ་ཡིན་དུས་ཙམ་པ། སྤྱི་འཐུས་21གིས་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་དགོངས་པ་བཞེས་དགོས་ཀྱི་རེད། ཁྱེད་རང་ཚོ་ཡིན་ན་རེད། སྤྱི་འཐུས་21ཁྱེད་རང་ཚོ་ཡིན་ན་རེད། ང་དང་ང་འདྲ་བའི་ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ། བོད་པ་སྤུ་གུ་བོད་པ་མི་ག་ཚད་ཡོད་ན་ཡང་། སྐབས་གཅིག་ནང་ལོགས་ང་ཚོ་གི་ཕ་མ། ང་ཚོ་གི་སྤུན་སྤུན་ཀྱག་ཚང་མ་ལ་སྤྱོད་པ་ལོག་ཡོད་ཀྱི་རེད། ཁོ་གནས་ཚུལ་ཁ་ཁ་རེད། རེད་བ། སྤྱོད་པ་ལོག་ཡོད་ཀྱི་རེད། ང་རང་ཡིན་ན་ཡང་ཕ་མ་ཚོ་ལ་སྤྱོད་པ་ལོག་མྱོང་། སྤུན་སྤུན་ཀྱག་ལ་སྤྱོད་པ་ལོག་མྱོང་། ཁོ་གནས་ཚུལ་ཁ་ཁ་རེད། ད་ཡིན་ན་ཡང་སྤྱི་འཐུས་21ལ་ངས་ཐལ་མོ་རྒྱག་ཚེ། དཀོན་མཆོག་གསུམ་ད་སྐུ་མཁྱེན། སྐུ་མཁྱེན་སྙིང་རྗེ་རོགས་བྱེད། སྐྱབས་མགོན་རིན་པོ་ཆེ་ལ་སྙིང་རྗེ་རོགས་བྱེད། ད་དེ་འདྲའི་གི་སྤྱོད་པ་ཁྱོད་རང་ཚོ་གི་ང་ཚོ་མི་མང་ལ་ཡང་སྤྱོད་པ་ལོག་གི་ཡོད་མ་རེད། ད་སྤྱི་འཐུས་21དེ་གི། སྤྱི་འཐུས་21ཁྱོད་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་ལ་ཡང་སྤྱོད་པ་ལོག་བསྡད་ཀྱི་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་ཐུགས་མ་སྤྲོ་རོགས་བྱེད་བྱས་ཅིག་ངས་ཁྱེད་རང་ཚོ་ལ་སྐུ་མཁྱེན། དགེ་བ་བརྒྱ་ཡོང་སྟོང་ཡོང་། ལག་པ་ཐལ་མོ་རྒྱག་གི་ཡོད། དོན་དག་མེད་ས་ལ་ཁྱོད་རང་ཚོ་གི་ང་ཚོ་གི་ངོས་ནས་ནི་ངན་པ་སླར་གསོ་གི་ངོས་ནས་ནི་ཐབས་ལམ་གཅིག་དང་འབད་བརྩོན་གཅིག་རེད། ད་ལྟ་ཕྱོགས་གཉིས་དེ་ཚོགས་རུག་རུག་ཡོང་ཡག་གི་ཆེད་དུ་ལ་ཐབས་ལམ་གཅིག་དང་འབད་བརྩོན་གཅིག་རེད། ཁྱོད་རང་ཚོ་གི་ངན་པ་སླར་གསོ་གི་ཐབས་ལམ་དང་འབད་བརྩོན་འདི་ལ་ཡར་འཛུལ་བྱས་ཡར་འདི་གཏོར་ཡག་ཇུས་བཏང་གི་འདུག་ཨ། འདི་གཏོར་བ་ཡིན་ན་ཨ་ནི་ཨ་ད་ཨ་རི་གི་ཁ་གྲགས་སོང་ཨ། སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ཀྱི་མི་འདུག་བཀའ་ཤག་བསྐོས་ཐུབ་ཀྱི་མི་འདུག་ཁྱོད་རང་དམ་འབུལ་ཞུ་ས་དེ་དཔེ་མ་སྲིད་དུས་ཚོད་འགོར་སོང་། འདི་ཚོ་འདི་འདྲས་བྱེད་འགྲོ་བསྡད་པ་ནི་འཛམ་བུ་གླིང་སྡིངས་ཆ་སྒང་ལོགས་ལ་བོད་མི་མང་དང་བོད་མི་མང་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་བསྐྱོན་བྱས་གསོལ་རས་གནང་བཞག་པ་གི་ཨ་ནི་དམངས་གཙོ་གི་སྒྲིག་འཛུགས་འདི་གི་ཚད་མཐོང་འདི་བརླག་འགྲོ་གི་རེད་བྱས་ཙང་ད་ཨ་རིའི་སྐད་ཤོར་སོང་ཨ། ད་ག་ནང་བཞིན་བྷི་རི་ཊེན་མང་པོ་ཡོད་རེད། ཇར་མ་ནི། ཧྥ་རན་སི། ཨོ་སི་ཀྲེ་ལི་ཡ། ཧོང་ཀོང་། ཉི་ཧོང་། ཇ་པན་མང་པོ་ཡོད་རེད། སོང་ཙང་སྤྱི་འཐུས་21ལ་ད་དཀོན་མཆོག་གསུམ། ང་རང་ཚོ་གི་སྤུན་སྤུན་ཀྱག་དང་ཕ་མ་ཚོ་ལ་སྤྱོད་པ་ལོག་པ་དང་སྐྱབས་མགོན་རིན་པོ་ཆེ་ལ་སྤྱོད་པ་ལོག་པ་གཉིས་རྩ་བ་རང་འདྲ་གི་མ་རེད་ད། སོང་ཙང་ཐུགས་རྗེ་གཟིགས་ད་དགོངས་པ་བཞེས་རོགས་བྱེད་བྱས་བྱས་ངས་འབོད་སྐུལ་ཞུ་ཡ་ཡིན་རེད་བ། དེ་དང་མཉམ་དུ་ལ། སྤྱི་འཐུས་22རེད། ཨ་ནི། ཅོ་མིང་ཏོ་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་གྱི། མི་མང་ཚོ་ལ་ག་རེ་ཞུ་ཡ་ཡོད་ལབ་ན། ཁྱེད་རང་ཚོ་གི་སྤྱི་འཐུས་22ཀྱི་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དང་། ཨ་ནི་རྩ་ཁྲིམས་སྒང་ལོགས་ལ་དམ་འབུལ་དམ་པ་ག་རེ་དམ་འབུལ་ཕུལ་བཞག་པ་དེ་འགྲིག་གི་མི་འདུག་རྩ་ཁྲིམས་དང་འགལ་གྱི་འདུག་བྱས་ནས་བཤད་དགོས་རེད་བ། མི་མང་གད་མོ་ཤོར་མ་བཅུག་རོགས་བྱེད། ང་འདྲ་བོ་ཅིག་ཡིན་ན་ང་གད་མོ་ཤོར་གི་འདུག་ད་ལྟ་བར་དུ་ལབ་མ་དགོས་ན་ལབ་མ་དགོས་ན་བྱས་བྱས་བསྡད་བསྡད་ཀྱི་ཡོད་རེད་བ། གད་མོ་ཤོར་མ་བཅུག་རོགས་བྱེད། ཁྱོད་རང་ཚོ་ཡིན་ནའི། ཁྱོད་རང་ཚོ་ཅོ་མིང་ཏོ་ལ་རྒྱབ་སྐྱོར་བྱེད་མཁན་ལབ་ཀྱི་ཡོད་ད། ཁྱོད་རང་ཚོ་ཡིན་ནའི་ཅོ་མིང་ཏོ་གི་ཁྲིམས་ཞིབ་པ་རྫུན་མ་གསུམ་པོ་རྩ་ནས་དམ་འབུལ་ཞུ་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དེ་ཡང་ནས་ཡང་དུ་ཡང་ནས་ཡང་དུ་སྟོན་གི་འདུག་ག་རེ་བྱས་ནས་སྟོན་གི་ཡོད་དེ། ཁྱེད་རང་ཚོ་དམ་འབུལ་ཅིག་ཞུས་པའི་སྐབས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ང་ཚོ་མཛད་སྒོ་འདི་སྒང་ལོགས་ལ་ཨ་ནི་གསུང་བཤད་ཅིག་གནང་ག་ཕེབས་རོགས་བྱེད་ཅེས་ནས་སྐྱབས་མགོན་རིན་པོ་ཆེ་ག་རེ་བྱས་ནས་གདན་འདྲེན་ཞུ་གི་ཡོད། ཁྱོད་རང་ཚོ་རྩ་ཁྲིམས་ཞེ་པོ་ཡིན་ལབ་དགོས་ར། རྩ་ཁྲིམས་སྒང་ལོགས་ལ་ཁྱོད་རང་ཚོ་ཞེ་པོ་ཅིག་ཡིན་ལབ་དགོས་ར། དེ་རྩ་ཁྲིམས་གཅིག་པོ་ལ་གཞི་ལ་བཞག་ནས་འགྲོ་བཞག་ནས་འགྲིག་འདུག་ཁྱོད་རང་ཚོ་གིས་མི་མང་ལ་སྟོན་ཡ་འདི་ལ་སྐྱབས་མགོན་རིན་པོ་ཆེ། དངོས་གནས་དྲང་གནས་ད་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་སྒང་ལ་སུ་གཅིག་མེད་བྱས་བྱས་ཁྱོད་རང་ཚོ་གིས་མི་མང་ལ་འདི་བརྡ་ལན་ཅིག་སྤྲད་ཀྱི་འདུག་ནི་ཁྱོད་རང་ཚོ་གི་ཅོ་མིང་ཏོ་གི་དམ་འབུལ་ཕུལ་བཞག་པའི་སྐབས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་ཡང་ནས་ཡང་དུ་བསྟན་ནས་ཧ་ལམ་མ་སོང་ནས་སྐྱབས་མགོན་རིན་པོ་ཆེ་དེའི་སྐབས་དེ་རུ་ཁྲི་སྟོང་སྒང་ལོགས་ལ་བཞུགས་ཡོད་པའི་བཟོ་འདྲ་ཅིག་མི་མང་ལ་ཡང་ནས་ཡང་དུ་བསྟན་བསྡད་ཀྱི་འདུག་སོང་ཙང་འདི་ཚོ་གྲས་འདི་ཚོ་ཡག་པོ་མ་རེད་ཞུ་ཡ་ཡིན་ད། ཡག་པོ་མ་རེད། དེ་ཡིན་དུས་ངས་ཐལ་མོ་རྒྱག་བྱས་སྤྱི་འཐུས་21འདི་ལ་འབོད་སྐུལ་ཞུ་གི་ཡོད། ད་ང་རང་ཚོ་གི་སྤྱོད་པ་ལོག་ཡ་འདི་མང་དྲགས་ཀྱི་འདུག་ང་རང་ཚོ་གཅིག་གིས་གཅིག་ལ་ཡ་སྤྱོད་པ་ལོག་སྤྱི་འཐུས་21འདི་གིས་ང་ལ་ཡ་སྤྱོད་པ་ལོག་སོང་། ང་ལ་ཁེ་ཕན་ཁེ་གུ་ཅི་ཡོད་མ་རེད། ངེད་ཀྱི་སྤྱི་འཐུས་21འདི་ལ་དུས་ནམ་ཡང་ད་ལྟ་བར་དུ་དུས་ནམ་ཡང་སྤྱོད་པ་ལོག་མ་མྱོང་། དངོས་གྲུབ་རྡོ་རྗེ་འདྲ་བོ་ཅིག་ཡིན་ན། སྤྱོད་པ་ལོག་པ་མ་རེད། དགག་པ་རྒྱག་གི་ཡོད། མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད། དངོས་གྲུབ་རྡོ་རྗེ་བྱས། རྒན་དབང་ཆེན་ལགས་བྱས། ཁོང་ཚོ་ལ་ངས་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད། མཐའ་གཅིག་ཏུ། མ་ཤི་བར་དུ་ནང་ལ་དགག་པ་རྒྱག་ཡ་ཡིན། རྒྱུ་མཚན་ཡོད། དངོས་གྲུབ་རྡོ་རྗེ་འདྲ་བོ་ཅིག་ཡིན་ན་སུད་སི་གི་དོན་གཅོད་རེད། སུད་སི་ནང་ལ་བསྡད་ཚེ་རིང་ག་ལ་དངོས་གནས་དྲང་གནས་ཁོ་རང་གི་སྐུ་ལས་བརྒྱབ་སོང་ཡག་པོ་བྱུང་སོང་ཨ་བསམ་ས་ཅིག་གི་དྲན་བསྡད་མཁན་གྱི་མི་ཅིག་ཡིན། སུད་སི་ནང་ནས་དངོས་གྲུབ་རྡོ་རྗེ་ལ་ཡ་འོས་ཤོག་འཕང་ཡག་གི་ཐོབ་ཐང་མེད་པ་ཡིན་ན། རྒྱ་གར་བལ་ཡུལ། ག་བ་ག་ས་ལ་ཁ་པར་བཏང་བྱས་ད་ལན་དེའི་ནང་ལོགས་ལ་ཁྱོད་རང་ཚོ་མ་འཆུག་པ་བྱས་བྱས་དངོས་གྲུབ་རྡོ་རྗེ་ལ་འོས་ཤོག་འཕང་རོགས་བྱེད་ཨ་བྱས་བྱས་ལབ་མཁན་གྱི་གྲས་ཡིན། དེ་ག་ནང་བཞིན་རྒན་དབང་ཆེན་འདྲ་བོ་བྱས་ན་2019སྤྱི་ཟླ་4པ་ནང་ནས་རྒན་དབང་ཆེན་གྱི་མིང་བོས་བྱས། རྒྱབ་སྐྱོར་གནང་རོགས་བྱས། རྒན་དབང་ཆེན་འཕོ་འགྱུར་བཏང་དུས། སྤྱི་འཐུས་ནང་ནས་འཕོ་འགྱུར་བཏང་དུས་དགག་པ་རྒྱག་མཁན་ཤུགས་ཆེ་ཤོས་གཅིག་དང་ང་རང་གཅིག་པུ་གཅིག་ཡིན། དེ་སྐབས་ནང་ལོགས་ལ་ཁྲི་སྟོང་བརྒྱུད་བྱས་དགག་པ་རྒྱག་མཁན། སྐུ་ངོ་བློ་བཟང་སེང་གེ་ལ་དགག་པ་རྒྱག་མྱོང་། སྐུ་ངོ་བློ་བཟང་སེང་གེ་གཙོས་པའི་གི་བཀའ་ཤག་ལ་དགག་པ་རྒྱག་མྱོང་། ད་ལྟ་སྤྱི་འཐུས་22། མདོ་སྟོད་ཀྱི་སྤྱི་འཐུས། ཆོས་བརྒྱུད་ཁག་གི་སྤྱི་འཐུས། དེའི་སྐབས་ཀྱི་ཚོགས་གཙོ་ཚོགས་གཞོན། མཐའ་གཅིག་ཏུ་དགག་པ་རྒྱག་མྱོང་། རྒན་དབང་ཆེན་ལ་འཕོ་འགྱུར་བཏང་དུས། དེ་འདྲའི་གཅིག་གི་ར་བ་བརྒྱབ་མི་ལྷག་བསམ་རེད་འདུག་དངོས་གནས་དྲང་གནས། མི་དངོས་གནས་དྲང་གནས་བླ་མ་དཀོན་མཆོག་རེད་འདུག་བསམ་ས་རང་ཞིག་དྲན་སོང་། ད་ལྟའི་བྱས་ཡོང་དུས་ཙམ་པ་ཆབ་སྲིད་སྒང་ལ་སླེབས་ཡོང་དུས་ཙམ་པ་མི་དེ་ཚོ་དེ་མགོ་ཉེས་པ་རེད་དོ། མགོ་ཉེས་པ་རེད་དོ། དེ་ཡིན་དུས་ཙམ་པ་ངེད་ཀྱི་རེད་བ་ངོ་ལོག་རྩ་བ་རང་ནས་མེད་ད། ཡིན་ན་དགག་པ་མཐའ་གཅིག་ཏུ་ཡོད། དངོས་གྲུབ་རྡོ་རྗེ་དང་རྒན་དབང་ཆེན་དང་ཁོང་ཚོ་ཕྲན་ལ་མཐའ་གཅིག་ཏུ་དགག་པ་ཡོད། མཐའ་གཅིག་ཏུ། རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ཡར་རྒྱས་འགྲོ་བ་ལ། མི་གཅིག་ལ་དགག་པ་རྒྱག་མཁན་གཅིག་ངེས་པར་དུ་དགོས་ཀྱི་ཡོད་རེད། དགག་པ་རྒྱག་མཁན་མེད་པ་ཡིན་ན་མི་དེ་གོ་དུང་ནང་ལོགས་ལ་ག་རེ་བྱེད་བྱེད་རེད་ཁོ་རང་། ཁོ་རང་ག་རེ་བྱེད་བྱེད་རེད། ཡར་རྒྱས་འགྲོ་གི་མ་རེད། མར་རྒྱས་འགྲོ་གི་མ་རེད། སོང་ཙང་འདི་འདྲའི་ཅིག་གཞི་ལ་བཞག་ཅིག་ང་རང་འདྲ་བོ་ཅིག་ཡིན་ན་འགན་འཁྱེར་བའི་ཐོག་ནས་དགག་པ་རྒྱག་བསྡད་དགོས་བ། དེ་ཡིན་དུས་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་རེད་བ། ང་རང་ཚོ་མི་མང་དཀྱུས་མ་ཚོ་གི་དགོངས་པ་ག་རེ་བཞེས་དགོས་རེད་ལབ་ན། ང་རང་ཚོ་གཅིག་གིས་གཅིག་ལ་རེད་བ། ངེད་ཀྱིས་དོན་གྲུབ་ལ་དགའ་གི་ཡོད་རེད། དོན་གྲུབ་ཀྱིས་ང་ལ་དགའ་གི་ཡོད་རེད། ངེད་ཀྱིས་བཀྲ་ཤིས་ལ་དགའ་གི་ཡོད་མ། བཀྲ་ཤིས་ཀྱིས་ང་ལ་དགའ་གི་ཡོད་མ། འདི་ལྟ་བྱས། ད་རེས་ང་ཚོ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་དོན་ཅིག་སྐད་ཆ་བཤད་ཡ་ལ་སོགས་པ། ཨ་ནི་ཚོགས་པ་གཅིག་གིས་གཅིག་ལ་ཡ་རྒྱབ་སྐྱོར་བྱེད་ཡ་ལ་སོགས་པ་འདི་འདྲའི་བྱས་པ་ཡིན་ན་ང་རང་ཚོ་ཕན་ཚུན་ལ་གལ་དགོས་ཀྱི་ཡོད་མ་རེད། གནས་ཚུལ་འདི་སྡུག་རུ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 ་ཡུན་རིང་རུ་རིང་རུ་རིང་རུ་འགྲོ་བ་ཡིན་ན་ཉི་མ་གཅིག་སྐྱབས་མགོན་རིན་པོ་ཆེ་གིས་གསན་གྱི་རེད། སྐྱབས་མགོན་རིན་པོ་ཆེ་གསན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་གྱི་རེད། དགུང་ལོ་ཚོན་པོ་འདི་གམ་ཅིག་སླེབས་པ་ཡིན་ན་ང་རང་ཚོ་མི་མང་ཅིག་ཡིན་པའི་ཆ་ནས་ད་ལྟ་སྲིད་སྐྱོང་ཟུར་པ་སྐུ་ངོ་བློ་བཟང་སེང་གེ་ལགས་ལ་ལོ་10་རིང་ག་དངོས་གནས་ཕྱག་ལས་ཡག་པོ་གནང་སོང་བྱས་རྗེས་ཐུགས་རྗེ་ལེགས་འབུལ་གྱི། ང་རང་ཚོ་ཏིལ་གྱི་ལས་རྒྱུ་འབྲས་མི་འདུག་ཨ། དངོས་གནས་མི་འདུག་ད། བོད་པ་ཅིག་ཡིན་པའི་ཆ་ནས་ལས་རྒྱུ་འབྲས་ཏིལ་གྱི་མི་འདུག་ད། ཇོ་བོ་རིན་པོ་མི་འདུག་ད། ཁ་རི་ཁ་ཐུག་ཡིན་ད། ཡང་སུ་གཅིག་ལ་ངས་ཀྱི་རེད་བ། ང་ག་དུས་སྐད་ཆ་བཤད་པ་ཡིན་ན་སུ་གཅིག་ལ་ངས་ཀྱི་ཡག་སྡུག་བརྟག་བྱས་ངས་ཀྱི་ངོ་ཤེས་པ་བརྟག་བྱས་སྐད་ཆ་བཤད་ཀྱི་མེད། སེམས་པ་ནང་ལ་ཚོར་བ་སླེབས་པ་འདི་དཔྱད་ཞིབ་བྱས་འདི་སྒང་ནས་བཤད་ཀྱི་ཡོད་རེད་བ། ལོ་10་རིང་ག་ཕྱག་ལས་ཡག་པོ་གནང་སོང་། ཐུགས་རྗེ་ཆེ་བྱས་བྱས་དཀོན་མཆོག་གསུམ། ཨེ་འདྲའི་མཛད་སྒོ་གྲ་རྒྱས་པོ་འདི་འདྲའི་ཚོགས་ཀྱི་འདུག་རེད་བ། སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་16་ནས་ད་བར་དུ་ནང་ལ་སྐུ་ལས་བསྐྱོན་བྱས། དགུང་ལོ་16་ནས་ད་བར་དུ་སྐུ་ལས་བསྐྱོན་བྱས་ང་ཚོ་ཧྲ་ཏག་ཏག་བཟོས་པ་འདི་ལ། བཀའ་དྲིན་ཆེ་ཐུགས་རྗེ་ཆེ་བྱས་བྱས་ག་རེ་བྱས་མྱོང་། ང་ཚོ་གིས་ག་རེ་བྱས་མྱོང་། རྣམ་པ་ཚོ་དགོངས་པ་བཞེས་དགོས་རེད་བ། ང་རང་ཚོ་ད་རིང་ང་དེ་རིང་ཐད་གཏོང་འདིའི་མདུན་ལ་ཡ། སྤོབས་པ་མཐོན་པོ་སྒང་ནས་སྐད་ཆ་བཤད་ཡ་གི་གོ་སྐབས་དེ་ང་ལ་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་གྱིས་རེད། ང་ཚོ་སུ་ཡིན་ན་ད་ལྟའི་དུས་ཚོད་འདིའི་ནང་ལོགས་ཁྱོད་འགྲིག་གི་མི་འདུག་ང་འགྲིག་གི་མི་འདུག་ཁྱོད་རྐུབ་རེད་ཤག་ང་སྣ་རེད་ཤག་ཟེར་ནས་བཤད་བསྡད་ཡ་དེ་ང་རང་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་གྱིས་རེད་བ། སོང་ཙང་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་16་ནས་དགུང་ལོ་16་ལབ་དུས་ང་ཚོ་ལོ་16་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད། བསམ་བློ་བཏང་ཡ་རེད་བ། པ་མ་ཨ་མ་ལ་སྤྱོད་པ་ལོག་བུ་མོ་རྐུབ་བལྡགས་ནས་འགྲོ། བུ་མོ་འདྲ་བོ་ཡིན་ན་བུ་རྐུབ་བལྡགས་ནས་འགྲོ། དེ་འདྲའི་རྐྱང་རྐྱང་ཅིག་ཡིན་པ་ང་ཚོ་ཚང་མ་ལ། མི་གཅིག་གི་མི་ཚེ་ནང་ལོགས་ལ་ལོ་16་ལབ་དུས་ཙམ་པ་སྐྱིད་པོ་བཏང་ཡ་གད་མོ་ཤོར་ཡ་དེ་འདྲའི་གི་དུས་ཚོད་འདི་རེད། དེ་འདྲའི་སྒང་ལ་ལ་ཆོས་སྲིད་གཉིས་ཀྱི་འགན་ཅིག་འཁྱེར་ཅིག་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ཧང་ད་བར་དུ་ཧྲ་ཏག་ཏག་སྤུ་གུ་ད་ལྟ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ཨ་མ་ནང་བཞིན་བྱས་ཅིག་ནུ་མ་འདུག་སྤྲད་པ་ནང་བཞིན་བྱས་ཅིག་སྤྲད་ཅིག་བོད་མི་རིགས་ལ་འདུག་ཁྲིད་བསྡད་ཡོད་རེད། དགུང་ལོ་86་ཕེབས་འགྲོ་གི་རེད། དགུང་ལོ་86་བར་དུ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་སྐུ་ལས་དེ་གམ་ཅིག་བསྐྱོན་སོང་ཟེར་ནས་ང་ཚོ་སེམས་པའི་གཏིང་ནས་སྐྱབས་མགོན་རིན་པོ་ཆེ་ལ་ཐུགས་རྗེ་ལེགས་འབུལ་གྱི་ག་རེ་བྱས་མྱོང་ཡོད། ག་རེ་བྱས་མྱོང་ཡོད། སོང་ཙང་ཐུགས་རྗེ་གཟིགས། སྤྱི་འཐུས་21་རེད། ཁྱོད་རང་ཚོ་གི་ལྟ་བ་འདི་འདྲའི་ཅིག་གི་རྒྱ་མི་གི་ལྟ་བ་འདྲ་བོ་འདི་འདྲའི་མ་འཁྱེར་རོགས་བྱེད་བྱས་ནས་ངས་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་སྤྱི་འཐུས་22་། ཆོས་བརྒྱུད་ཁག་དང་། ང་ཚོ་མདོ་སྟོད་ཀྱི་སྤྱི་འཐུས་དང་ཚང་མ་ལོ་ལ་གང་ལྟར་སྤྱི་འཐུས་45་ཚང་མ་ལོ་ལ་དུས་རྟག་ཏུ་ངས་བཤད་བསྡད་དགོས། དུས་རྟག་ཏུ་རེད་བ། མ་བྱུང་བ་དེ། ད་ག་ཅིག་ཐབ་ནང་ལོགས་ལ་མེ་མེད་ན་དུ་བ་ཐོན་གྱི་མ་རེད་བ། ལག་པ་གཅིག་གིས་རྡོག་པ་རྒྱབ་ཐུབ་ཀྱི་མ་རེད་བ། སོང་ཙང་མ་བྱུང་བ་ཡིན་ན་ཕྱོགས་གཉིས་ཀ་ནས་བྱུང་ཡོད་ཀྱི་མ་རེད་བ། སོང་ཙང་ཕྱོགས་གཉིས་ཀ་ལོག་གི་ད་བསམ་ཤེས་བྱེད་རོགས་བྱེད། དགོངས་པ་བཞེས་རོགས་བྱེད། ད་རྣམ་པ་ཚོ་གི་དངོས་གནས་དྲང་གནས་ང་རང་ཚོ་བོད་མི་མང་ནང་ཁུལ་ནང་ལོགས་ལ་རེད་བ། ཨ་ནི་གཅིག་གིས་གཅིག་ལ་ཡ་མང་པོ་ཅིག་བཤད་ཡ་གི་གོ་སྐབས་མ་སྤྲད་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་གི་ཡོད་ད། ང་ཚོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་86་ཕེབས་ཚར་རེད། དགུང་ལོ་86་ནང་ལོགས་ལ་ང་ཚོ་གི་ སྲིད་སྐྱོང་ཟུར་པ་གི་སྐབས་ནང་ལོགས་ལ་2019་དང་2021་2020་འདི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ལོ་འདི་གི་སྲུང་བརྩི་ཡིན་གསུངས་ཡོད་རེད་བ། ལོ་འདི་གི་སྲུང་བརྩི་སྐབས་ནང་ལོགས་ལ་མི་མང་ང་ཚོ་སུ་གཅིག་གིས་ཁས་ལེན་ང་། ད་རིང་ཁས་ལེན་ཨ། ང་ཁས་ལེན་གྱི་ཡོད་ད། ཁྱོད་རང་ཚོས་ཁས་ལེན་ཨ། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད་ལབ་དུས་ཡིན་གཅིག་མིན་གཅིག་ང་ཚོ་གཞས་ཞབས་བྲོ་ལ་འཁྲབ། ཨ་ནི་སྐུ་པར་དེ་འདྲས་བཙུགས་བྱས་མི་མང་པོ་འཛོམས་བྱས་ཨ་ནི་མི་ལ་ཡར་སྟོན་ཡ། དེ་འདྲས་མ་རེད་བ། སྐྱབས་མགོན་རིན་པོ་ཆེ་ནམ་ཞག་དུས་རྒྱུན་དུ་ནས་གསུང་དགོས་རེད་བ། བྱམས་སྙིང་རྗེ་དགོས་རེད། ལྷག་བསམ་རྣམ་དག་དགོས་རེད། འདི་གསུང་དགོས་རེད་བ། དེ་རིང་སྐྱེས་པའི་སྤུ་གུ་འདི་ལ་བོད་རང་བཙན་གྱི་ཨ་ནི་འགན་འཁྱེར་འགན་ཡོད་རེད་ད་གསུང་དགོས་རེད་བ། སོ་སོ་སོ་གི་འགན་ཅིག་འཁྱེར་རེད་བ། བཀའ་སློབ་ཁྲི་ཕྲག་མང་པོ་ཅིག་ཕེབས་ཡོད་རེད། བཀའ་སློབ་ཁྲི་ཕྲག་མང་པོ་ནས་བཀའ་སློབ་གཅིག་ཡིན་ན་འགན་ཅིག་འཁྱེར་དང་། ལག་ལེན་ཅིག་འཁྱེར་དང་། སོང་ཙང་། གང་ལྟར། ཨ་ནི་རྣམ་པ་ཚོ་ལ་ད་ག་རང་ཡིན། དེ་དང་མཉམ་དུ་ལ། ད་ལྟ་ངེད་ཀྱིས་དུས་རྟག་ཏུ་བཤད་བསྡད་ཡ་འདི། ཅོ་མིང་དུ་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཁྱེར་ཚར་རེད། ཅོ་མིང་དུ་ལ་ཁྱེད་རང་ལ་ཡིན་ན་ཡིན་རེད་བ། ང་དང་ང་འདྲ་བོ་མི་གཅིག་གིས་ཁྱོད་རང་གི་མིང་གི་སྒང་ལོགས་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལབ་ནས་གོ་ཡ་གི་འདོད་པ་འདྲ་བོ་དང་། ཨ་ནི། དེ་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན་ཁྱེད་རང་གིས་འགན་ཅིག་འཁྱེར་རོགས་བྱེད་ད། རེད་བ། ཁྱོད་རང་གིས་ཞེ་པོ་ག་འཇོན་གྱི་ཡོད་སྟོན་གྱི་ཡོད་བྲེལ་གྱི་ཡིན་བྱས་ནས་ཕེབས་རེད་བ། ཕེབས་ཚར་བའི་རྗེས་ལ་ཨ་ནི་འགན་ཅིག་འཁྱེར་རོགས་བྱེད་ཞུ་གི་ཡོད་རེད་བ། ད་ལྟ་སྤྱི་ཚོགས་དྲ་ལམ་ནང་ལ་བརྙན་ཐུང་དང་པར་དང་གང་ལྟར་འཕྲིན་ཐུང་དང་དེ་འདྲ་མང་པོ་ཅིག་མཐོང་ཡ་འདུག་བ། ཁྱེད་རང་འདི་རེད་ཤག་ཅོ་མིང་འདི་ལ་ཁྱེད་རང་ལད་ཟློས་བྱེད་ཡ་དང་མི་གཅིག་གིས་བྱས་བཞག་རྒྱུ་འདི་དཔེ་ལྟ་ཡ་ལ་ཁྱོད་རང་དགའ་པོ་ཞེ་པོ་ཅིག་རེད་ཤག་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་སློབ་གྲྭ་ཁག་ལ་ཕེབས་བྱས་སློབ་གྲྭ་གི་སྤུ་གུ་འདི་ཚོ་མཉམ་དུ་ད་ཁྱེད་རང་གི་སློབ་གྲྭ་གི་སྤུ་གུ་ཆུང་ཆུང་འདི་འདྲས་མཉམ་དུ་དེ་བོད་ཁྱིམ་གྱི་སློབ་གྲྭ་གི་སྤུ་གུ་འདི་འདྲས་མཉམ་དུ་སྐུ་པར་གྱི་བསྐྱོན་འདུག་ཨ། ཨ་ནི་ཁྱེད་རང་གི་ཁ་གིས་ཁྱེད་རང་གིས་བཤད་གི་ཡོད་རེད། སྤུ་གུ་འདི་གི་དཔེ་གོ་ལ་བལྟ་ནས། དཔེ་གོ་འདི་ལ་བལྟ་ནས་སྤྱོད་པ་བློ་མདོག་ཁ་པོ་ཡོད་པ་ཡིན་ན། སློབ་སྦྱོང་སྤྲད་རྒྱུ་ཡོད་མ་རེད། སྤུ་གུ་ཁོ་རང་ཡི་སྤྱོད་པ་བློ་མདོག་ཁ་པོ་འདི་འདྲས་ཡོད་པ་ཡིན་ན་སློབ་སྦྱོང་བྱེད་རྒྱུ་ཡོད་མ་རེད། ཁྱེད་རང་འདི་གསུངས་སོང་ཨ། ཆབ་སྲིད་ཀྱི་དབུ་ཁྲིད་ཀྱི་བཀའ་མོལ་གནང་སྟངས་འདི་འདྲས་མ་རེད། འགན་འཁྱེར་མཁན་མི་གཅིག་རེད། ང་འདྲ་བོ་མི་གཅིག་གིས་བཤད་པ་ཡིན་ན་ཁོ་གནས་ཚུལ་ཁག་ཁག་རེད། ང་མི་དཀྱུས་མ་གཅིག་གིས་བཤད་པ་རེད་བ། ཡིན་ན་ང་འདྲ་བོ་ཅིག་ཡིན་ན་དུས་ནམ་ཡང་མི་གི་གཤིས་ཀ་ལ་ལྟ་མི་གི་གདོང་པ་ལ་ལྟ་བྱས་མི་འདི་ལ་ཚོད་པ་ཁྱོན་རྒྱབ་ཐུབ་ཀྱི་མེད། ང་འདྲ་བོ་ཡིན་ན་དུས་ནམ་ཡང་ཚོད་པ་རྒྱབ་ཐུབ་ཀྱི་མེད། ད་ཁྱོད་རང་ཡང་དཀོན་མཆོག་གསུམ་མཚམས་མཚམས་ལ་སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་པའི་བཀའ་སློབ་འདི་ཚོ་ཚང་མ་བཀའ་སློབ་ཡིན་བྱས་ཅིག་ཁས་ལེན་གྱི་མེད། བཀའ་སློབ་འདི་ཚོ་ནང་ལོགས་ལ་དཔྱད་ཞིབ་བྱེད་ཀྱི་ཟེར་མཁན་འདི་འདྲ་རེད་དོ། པཎྜི་ཏ་པཎྜི་ཏ་ཆེན་པོ་ཞེ་པོ་རེད་དོ། ཁྱོད་རང་ཡང་ད་ལྟའི་ཡང་དཔེ་གོ་ནང་ལ་བལྟས་བྱས་དཔེ་གོ་སྤྱོད་པ་ཀློག་མཁན་རེད་དེ། ཁྱོད་རང་ཡང་འདི་ག་རེ་ཟེར་དགོས་རེད། ཚེ་གཅིག་ལུས་གཅིག་ནང་ལོགས་ལ་ནི་མི་ལ་རིག་འཛིན་གཅིག་པོ་གཅིག་མི་ལ་ག་རྗེ་བཙུན་མི་ལ་གཅིག་པོ་གཅིག་སངས་རྒྱས་རེད་བ། ཡང་ཁྱོད་རང་ཡང་རྗེ་བཙུན་མི་ལ་ལ་ཡང་གཅིག་གིས་ག་ལ་བོར་དཔེ་བལྟས་བྱས་རྗེ་བཙུན་མི་ལ་ལས་མཐོ་བ་ཡིན་མདོག་མདོག་བྱས་བྱས་སྔགས་པ་ཞེ་པོ་ཅིག་ཡིན་མདོག་མདོག་གཅིག་གིས་ཞེ་པོ་ཅིག་རྣམ་ཤེས་མཁྱེན་པ་ཡིན་མདོག་མདོག་སྤུ་གུ་འདི་གི་དཔེ་གོ་ལ་བལྟས་ནས་ཁྱེད་རང་ཚང་མ་ཤེས་ཐུབ་མཁན་འདི་འདྲ་ཞིག་རེད་དོ་བ། སོང་ཙང་འདི་ཡིན་དུས་ཙམ་པ་ཁྱོད་རང་གིས་བཀའ་མོལ་འདི་འདྲའི་ཅིག་གནང་བའི་བརྒྱུད་རིམ་འདི་སྒང་ནི་ང་འདྲ་བོ་མི་མང་དཀྱུས་མ་གིས་ཁྱེད་རང་ལ་ལན་འདེབས་མ་བརྒྱབ་རང་རྐྱང་ར་བོ་ཅིག་ཁག་གི་ཡོད་རེད། བོད་ཕྲུག་ཁྱིམ་མཚེས་ཀྱི་སྤུ་གུ་ཆུང་ཆུང་འདི་འདྲའི་དཀྱིལ་ནང་ལ་ཁྱོད་རང་བསྡད་ཅིག་པར་ཅིག་བསྐྱོན་ཡོང་དུས་ཁྱོད་རང་སྤྱོད་པ་བློ་མདོག་ཁ་པོ་ཞེ་པོ་ཅིག་འདུག་ད་ཁྱོད་རང་ལ་ཡང་སྲིད་སྐྱོང་བླུག་ཡ་རེད་མི་འདུག་ཁྱོད་རང་ལ་ཡང་ང་ཚོ་ག་རེ་བ་ཆབ་སྲིད་ཀྱི་དབུ་ཁྲིད་བསྐོ་ཡ་འདི་འདྲ་རེད་མི་འདུག་ཁྱོད་རང་སྤྱོད་པ་བློ་མདོག་ཁ་པོ་ཞེ་པོ་འདུག་སྤུ་གུ་ཆུང་ཆུང་འདི་ཚོས་ས་གནས་རྒྱལ་ཁབ་འདི་གི་ཁྲིམས་འདི་འཁྱེར་བྱས་ཁ་ལ་ཁ་རས་གོན་བྱས་སྤུ་གུ་ཚང་མ་བསྡད་འདུག་ཁྱོད་རང་ཁ་རས་ཁོ་རང་གོན་མི་འདུག་དེ་ཡིན་དུས་ཙམ་ཁྱོད་རང་སྤྱོད་པ་བློ་མདོག་ཁ་པོ་འདུག་མིང་འདུག་ལ་ཁྱོད་རང་སྤྱོད་མིང་འདུག་ཁྱོད་རང་། སོང་ཙང་འདི་འདྲའི་བྱས་ནས་བཀའ་མོལ་བཤད་ཚར་བའི་རྗེས་ལ་ཁྱོད་རང་ལ་ལན་འདེབས་མང་རུ་ཡོང་གི་ཡོད་རེད། ཁྱོད་རང་ལ་ནི་སྐྱོན་བརྗོད་བྱེད་མཁན་མང་དུ་ཡོང་གི་ཡོད་རེད་བ། ད་ཡང་ང་ཚོ་གིས་འདི་བཤད་སོང་ན་ཁྱོད་རང་ལ་དགའ་མོས་བྱེད་མཁན་གྱི་རྫུན་མ་གིས་བཤད་གི་ཡོད་རེད། ཁོས་འདི་ག་བཤད་གི་ཡོད་རེད། ང་དེ་ག་བཤད་གི་མེད། ངོ་དེབ་སྒང་ལོགས་ལ་ཁྲ་ལི་མེ་བཀྲམ་ཡོང་གི་འདུག་བ་པར་དེ་ཚོ། སྤུ་གུ་ཆུང་ཆུང་ཚང་མ་གིས་ཁ་རས་གོན་འདུག་སྙིང་རྗེ། ཁྲིམས་འཁྱེར་ནས་ཡུལ་ཁྲིམས་འཁྱེར་ནས། ཁོ་རང་གཅིག་པོ་ཅིག་སྤྱོད་པ་བློ་མདོག་ཁ་པོ་ཞེ་པོ་འདུག་བསྡད་འདུག་ཁ་རས་གོན་མི་འདུག་གས་དགོས་ཀྱི་མི་འདུག་དེ་ཡིན། དེ་ནས་དེའི་རྗེས་ལ། ང་རང་ཚོ་གི་ང་འདྲ་བོ་མི་དཀྱུས་མ་ཅིག་ག་བ་འགྲོ་བ་ཡིན་ན་ཡང་། ངེད་ཀྱིས་ག་རེ་གོན་པ་ཡིན་ན་ཡང་། ངེད་ཀྱིས་ག་རེ་བཤད་པ་ཡིན་ན་ཡང་། ཞེ་དྲག་ཞེ་དྲག་འདི་ལ་ཡ་ཁྱད་པར་འདྲ་བོ་འགྲོ་གི་མ་རེད། ཆབ་སྲིད་ཀྱི་དབུ་ཁྲིད་དེའི་ནང་ནས་ཨ་ནི་ཁོ་རང་གིས་གང་མགྱོགས་མགྱོགས་གང་ཐུབ་ཐུབ། བོད་རྒྱ་གཉིས་ཀྱི་བཀའ་མོལ་ཡོང་ཡ་དང་བོད་རྒྱ་གཉིས་ཀྱི་དཀའ་རྙོག་འདི་སེལ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། བོད་རྒྱ་གཉིས་ཀྱི་དཀའ་རྙོག་འདི་ག་བ་ནས་ལངས་ཀྱི་ཡོད་རེད། སྨྲ་བརྗོད་རང་དབང་མི་འདུག་ང་ཚོ་མི་རིགས་གཏོར་བཤིག་བཏང་གི་འདུག་ང་ཚོ་སྐད་ཡིག་གཏོར་བཤིག་བཏང་གི་འདུག་ང་ཚོ་གི་ཆོས་སྒོ་གཏོར་བཤིག་བཏང་གི་འདུག་བོད་ནང་ལོགས། སོང་ཙང་འདི་འགྲིག་གི་མི་འདུག་བྱས་བྱས་ད་ལྟ་བར་དུ་ནང་ལོགས་ལ། བོད་ནས་ཕྱི་ལོགས་ལ་ཡོད་བཞག་པའི་ཕྱིའི་རྒྱལ་ཁབ་ནང་ལོགས་ཡོད་བཞག་པའི་མི་དེ་ཚོ་གིས་ད་ལྟ་ཐུག་ཐུག་ནང་ལོགས་ལ་འཛམ་གླིང་སྡིངས་ཆ་སྒང་ལོགས་ལ་འདི་འབོད་སྒྲ་འབོད་ཡ་ཅིག་སྐད་རྒྱབ་བསྡད་དགོས་ར། སྐད། ཡི་གེ། ཨ་ནི་སོ་སོ་གི་གོན་ཆས་དུག་ལོག་དེ་ཚོ་དྲན་མེད་པ་ཡིན་ན་ཚར་བ། ཁྱོད་རང་ག་བ་ཕེབས་ན་ཡང་ཕྱུ་པ་འདྲ་བོ་ཞིག་མི་འདུག་ཨ། ད་ཁོ་རང་རྒྱབ་སྐྱོར་བྱེད་མཁན་དེ་ཚོ་སྐུ་མཁྱེན་ཞལ་འདེབས་འདྲ་བོ་བསྡུས་བསྡུས་བྱས་སྐུ་མཁྱེན། ལོ་10་ཙམ་འདང་ཡག་གི་ཕྱུ་པ་དེ་འདྲ་ཉོས་ནས་སྤྲད་རོགས་བྱེད་ད། ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་དངོས་གནས་མཛད་སྒོ་དེ་འདྲའི་ནང་ལ་ཕེབས་དུས་ཙམ་པ་ཕྱུ་པ་གོན་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་རེད། ཁོ་རང་ལ་ཕྱུ་པ་མི་འདུག་ཨ་ནི་རྣམ་པ་ཚོ་རྒྱབ་སྐྱོར་གནང་དེ་ངས་མིག་བཙུམ་ནས་འོས་ཤོག་བླུག་མཁན་ཚོ་གིས་སྐུ་མཁྱེན་ཞལ་འདེབས་བསྡུས་བྱས་ཁོ་རང་ལ་ལོ་10་འདང་ཡག་གི་ཕྱུ་པ་སྤྲད་རོགས་བྱེད། ལོ་10་ད་ཁོ་རང་བཞུགས་ཀྱི་མ་རེད། ལོ་གཉིས་གསུམ་པའི་བཞུགས་ཡ་ལ་ཁག་པོ་རེད། ག་རེ་ཟེར་ལབ་ན་ང་འདི་བརྗེད་མེད། སྤུ་ཏི་ནིག་གསར་ཁང་ར་ཤི་ཡན་གསར་ཁང་ནང་ལོགས་ལ་གནད་འགག་ཆེན་པོ་ཞེ་པོ་ཅིག་གིས་ཁོ་རང་བཀའ་མོལ་ཅིག་གནང་ཡོད་རེད། མ་འོངས་པ་སྤྱི་འཐུས་གྲོས་ཚོགས་ཚོགས་ནས་སྤྱི་འཐུས་ཚོ་ལ་ངས་འབོད་སྐུལ་ཡང་ནས་ཡང་དུ་ཡང་ནས་ཡང་དུ་བྱས་ཡིན་པ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། ཆབ་སྲིད་ཀྱི་དབུ་ཁྲིད་ཅོ་མིང་འདུག་གིས། ར་ཤི་ཡན་གསར་ཁང་ནང་ལ་སྤུ་ཏི་ནིག་ནང་ལོགས་ལ་བཀའ་མོལ་གནང་རྒྱུ་འདི་སྒང་ལོགས་ལ་གསལ་བཤད་ཅིག་དགོས་ཀྱི་ཡོད་ལབ་ནས་སྤྱི་འཐུས་གྲོས་ཚོགས་ག་དུས་ཚོགས་པ་ཡིན་ན་སྤྱི་འཐུས་ཚོ་ལ་ངེས་པར་དུ་འདི་བརྗོད་གཞི་འདི་བླང་རོགས་བྱེད་བྱས་ནས་ངས་འབོད་སྐུལ་ཞུ་ཡ་ཡིན་པ། སོང་ཙང་འོ་འདི་འདྲའི་སྐབས་ནས་བྱས་ཙང་ཅོ་མིང་འདུག་ལ་ཁྱེད་རང་ག་བ་ཕེབས་ཀྱི་ཡིན་ན། བཀའ་མོལ་ག་རེ་གནང་གི་ཡིན་ན། སྐུ་ངོ་བློ་བཟང་སེང་གེ་གིས་ང་རྒྱབ་སྐྱོར་པ་ཡིན། སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་ང་རྒྱབ་སྐྱོར་པ་ཡིན། ཡིན་ནའི་ཁོ་རང་ཚོ་གི་རྒྱབ་སྐྱོར་པ་ཡིན་བྱས་བྱས་མིག་བཙུམ་ནས་ཁོང་ཚོ་ལ་ཡ། ཨ་ནི་བྱས་རྗེས་བྱས་སོང་བྱས་ནས་བཤད་མཁན་འདི་འདྲའི་རྩ་བ་རང་ནས་མེད། དགག་པ་རྒྱག་ས་ལས་འདུག་དགག་པ་རྒྱག་རྒྱག་མཁན་གྲས་ཡིན། ཡིན་ན་ཁོ་རང་ཚོ་ག་བ་ཕེབས་པ་ཡིན་ན་རེད། བཀའ་མོལ་ག་རེ་གནང་བ་ཡིན་ན་རེད། ཚད་དང་འགྲིག་པ། རེད་བ། ཨ་ནི། གདན་འདྲེན་ཞུ་ས་ག་བ་ཚོགས་པ་སྐྱིད་སྡུག་ག་བ་ཕེབས་པ་ཡིན་ན་ཕྱུ་པ་གོན་བྱས་ཕེབས་ཀྱི་འདུག་བ། ཡང་ཕྱིའི་རྒྱལ་ཁབ་ནང་ལོགས་ལ་ཕྱིའི་གི་མི་དེ་ཚོ་མཉམ་དུ་བཀའ་མོལ་གནང་ག་འགྲོ་དུས། Formal dress། ཨིན་ཇི་ཡིན་ན་formal dress ལབ་ཀྱི་རེད་བ། དུག་ལོག་ཡག་ཐག་ཆོད་གོན་བྱས་ཕེབས་ཀྱི་འདུག་བ། སོང་ཙང་འདི་ཚོ་དྲན་འདི་ཚོ་ཁྱོད་རང་མིག་ལྟ་ཡག་པོ་བྱེད་དགོས་རེད། ཡག་ག་ལ་མིག་ལྟ་སྡུག་ག་དེ་ཚོ་ཕར་གཡུག་དགོས་རེད་མ་གཏོགས་ཁྱོད་རང་གི་སེམས་པ་ནང་ལོགས་ལ་ང་རྒྱལ་ཅིག་ཡོད་རེད་བ། དགྲ་ཤ་ལེན་དགོས་ཨ་བསམ་བསམ་འདྲ་བོ་དེ་འདྲའི་རྐྱང་རྐྱང་ཅིག་འཁྱེར་ནས་འགྲོ་བ་ཡིན་ན་ཨ་ནི། ཐུགས་རྗེ་གཟིགས། དགྲ་ཤ་ལེན་མཁན་མི་དེ་དངོས་གནས་དྲང་གནས་བྱས་པ་ཡིན་ན། འདི་འདྲ་བོ་དགོས་དགོས་རེད་ད་ག་ལ་བར། བདུད་ཧ་ཤང་ཆོས་རྒྱལ་བདུད་ཧ་ཤང་ཆོས་རྒྱལ་ནང་བཞིན་དགོས་དགོས་རེད། དེ་མ་གཏོགས་ཅིག་གིས་བིན་ལ་དེན། འཇིགས་སྐུལ་རིང་ལུགས་པ་འཛམ་བུ་གླིང་ནང་ལ་སྐད་གྲགས་ཡོད་མཁན་རེད། ས་དམ་ཧུ་སེན། ཨ་ནི། ཁོ་ག་རེ་ཟ་ཡ་འདི་གི་མིང་ངས་སླེབས་མ་སོང་ད། ད་གང་ལྟར་འདི་གི་མི་གསུམ་ཅིག་ཡོད་རེད་ད་འདི་ཁ་ཆེ་གི་ནང་ལོ། འདི་ཚོ་སྐད་གྲགས་ཆེན་པོ་ཞེ་པོ་རེད། དཀོན་མཆོག་གསུམ། ཡིན་ན་ཁོང་ཚོ་གསུམ་མཐའ་མ་འདི་རུ་ཏག་ཏག་བཟོས་སོང་ཨ། བིན་ལ་དེན་ནི་ཨ་རི་གི་ཏག་ཏག་བཟོས་སོང་ཨ། ས་དམ་ཧུ་སེན་ནི་ཁོ་རང་ཚོ་མི་མང་གི་ཏག་ཏག་བཟོས་སོང་ཨ། ག་དཱ་ཧྥི་ཨོ། ག་དཱ་ཧྥི་ཡས་ཁོ་རང་མི་མང་གི་ཏག་ཏག་བཟོས་སོང་ཨ། ཚང་མ་གསལ་རེད་བ། སོང་ཙང་། ལ་ཡག་གི་ངས་འབད་བརྩོན་ག་རེ་བྱེད་དགོས་ལབ་ན། གཅིག་གི་མི་ཡག་ག་དེ། ལྷག་བསམ་རྣམ་དག་མི་མཉམ་དུ་ལ་བཀའ་མོལ་གནང་དུས་ཨ་ནི་གཅིག་གི་ཀུན་སློང་འཁྱེར་རྒྱུ་དེ་ཚོ་ཚང་མ་ལོ། ཡག་ཐག་ཆོད་བསྡད་དེ་ཡོད་རེད་བ། ད་ཡ་ཁྱེད་རང་ཚོ་གྷན་དྷི་ཇི་གི་ལོ་རྒྱུས་དྲངས་པའི་ཉེན་ཁ་ཡོད་རེད། གྷན་དྷི་ཇི་ཨ་ནི་རྒྱ་གར་ལ་བཀའ་དྲིན་ཆེན་པོ་རེད། ཡིན་ན་སྲས་རེད་ལབ་ནས་བཤད་ཀྱི་རེད་བ། གྷན་དྷི་ཇི་སྐོར་ནང་ལོ་གནས་ཚུལ་མང་པོ་ཡོད་རེད། ར། གནས་ཚུལ་མང་པོ་ཡོད་རེད། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་ད་རེས་ཞོགས་ཀའི་ནང་ལོགས་ལ། མི་ཁ་ཤས་ཅིག་གིས་ང་ཚོ་རྒྱ་གར་གྱི་གསར་ཁང་སུ་དིབ་ཅོ་ཧོན་ཡིན་ས་ཡོད་ཁོ་རང་། སུ་དིབ་ཅོ་ཧོན་གྱིས་ཨ་ནི། ཨ་ད། ཨབ་གྷ་ནི་སི་ཐན་གྱི་སྐོར་ནང་ལོགས་ལ་བཀའ་མོལ་གནང་རྒྱུ་ཅིག་བཏང་ཡོང་གི་འདུག་འདི་དཔེ་ཡག་པོ་ཞིག་འདུག་འདི་ངས་མི་མང་ལ་མར་འགྲེལ་བཤད་ཅིག་རྒྱག་ན་བསམ་ས་རོགས་ཅིག་དྲན་གྱི་ཡོད་རེད་བ། ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ད་ང་ཚོ་རྒྱལ་ཁབ་ཡོད་མ་རེད། རྒྱལ་ཁབ་རང་བཙན་ཡོད་མ་རེད། སོང་ཙང་ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་ ད་ང་ད་ལྟ་སྐབས་ནང་ལོགས་ཚར་བ། མ་འོངས་པ་ལ་ལོ་གཅིག་གཉིས་རྗེས་ལ་ག་དུས་ཡིན་ན་ང་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡག་པོ་ཅིག་བདམས་མ་ཐུབ་པ་ཡིན་ན་ཨབ་གྷ་ནི་སི་ཐན་དང་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་ད། དེའི་དགོངས་པ་བཞེས་དགོས་རེད་ད། དེ་སུ་དིབ་ཙའོ་ཝན་གྱིས་དཔེ་ཡག་པོ་ལབ་འདུག་ཨ་ནི་སོ་སོ་མི་སོ་སོ་རྒྱལ་ཁབ་ནང་ལོགས་ལ་ཨབ་གྷ་ནི་སི་ཐན་ད་ལྟ་སོ་སོ་རང་བཙན་ཡོང་མཁན་རྒྱལ་ཁབ་ཅིག་རེད། ཆབ་སྲིད་ཀྱི་དབུ་ཁྲིད་མི་མང་དགྲ་གི་ལག་པ་ལ་སྤྲད་ཅིག་བྲོས་ཚར་རེད་བ། ད་ལྟ་ཅོ་མིང་དུ་ལ་རྣམ་པ་ཚོ་གི་གདམ་སྟངས་འདི་ལྟ་བ་ཡིན་ན། ཧ་མིད་ཀར་ཛའི་ལ་བོཊ་བླུགས་རྗེས་ཨབ་གྷ་ནི་སི་ཐན་ནང་ལོགས་པྲེ་སི་ཌེན་ཆབ་སྲིད་ཀྱི་དབུ་ཁྲིད་ཅིག་བསྐོས་རེད་བ། ཧ་མིད་ཀར་ཛའི་ལ། ཧ་མིད་ཀར་ཛའི་གི་ཇབ་གློད་ནས་བྲོས་འགྲོ་རེད། མི་མང་ཚང་མ་གཡུགས་བྱས་འགྲོ་རེད། ད་རེད། ཁོ་རང་སྐྱེ་དམན་སྤུ་གུ་ཁྲིད་ནས་བྲོས་ཚར་རེད། དེའི་ནང་བཞིན་ཅིག་གི་རེད་བ། ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་གི་བོད་ནང་ལོགས་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་ལ་སྨྲ་བརྗོད་རང་དབང་མི་འདུག་ཆོས་ཀྱི་རང་དབང་མི་འདུག་སྐད་ཡིག་གི་རང་དབང་མི་འདུག་ཟེར་ནས་དེ་གཅིག་བཤད་བསྡད་དགོས་རེད་བ། མ་འོངས་པ་ནང་ལོགས་ལ་རེད་བ། ང་རང་ཚོ་གཞིས་ལུས་སྤུན་ཟླ་ཚོ་ལ་གལ་སྐུ་ཅིག་མེད་རྒྱུ། དངོས་གནས་དྲང་གནས་ང་རང་ཚོ་འཛམ་གླིང་སྡིངས་ཆ་ནང་ལོགས་ལ་སྐད་རྒྱག་ཡ། ཨ་ནི་སྐད་འབོད་བརྒྱབ་ན་སྐད་རྒྱབ་མ་ཐུབ་ཡ་དེ་འདྲའི་གི་གནས་ཚུལ་ཡང་མ་ཆགས་པ་ཡོད་མ་རེད་ད། ད་ལྟའི་ཅོ་མིང་དུ་གི་ཕྱག་ལས་གནང་སྟངས་བལྟས་པ་ཡིན་ན། ཉི་མ་གཅིག་ཅོ་མིང་དུ་གི་བོད་འདི་རྒྱ་ནག་གི་འཆར་གཞི་རེད་ལབ་ནས་ལབ་མ་སོང་ན་ངས་མཇིང་པ་འདི་གཏུབ། ཁོའི་ཁ་ནས་ནོར་སོང་མདོག་མདོག་བྱས་བྱས་འདྲ་མ་འདྲ་བཤད་བསྡད་མཁན་དེ་འདྲ་མི་གཅིག་རེད་བ། སོང་ཙང་ཉི་མ་གཅིག་བོད་འདི་རྒྱ་ནག་གི་འཆར་གཞི་རེད་ལབ་ནས་ཁོས་ལབ་པའི་ཉེན་ཁ་ཡོད་རེད། སྐྱེ་བའི་ཉེན་ཁ་ཡོད་རེད། ད་ལྟ་ཐུག་ཐུག་ནང་ལོགས་ལ་ང་རང་ཚོ་མི་མང་རེད། ཆབ་སྲིད་ཀྱི་དབུ་ཁྲིད་རེད། ག་འདྲས་སླེབས་པ་ཡིན་ན་བོད་རྒྱ་མི་གི་འཆར་གཞི་མ་རེད། ལོ་རྒྱུས་དང་རྒྱལ་རབས་ཐོག་ནས་བོད་རང་བཙན་གཙང་མ་རེད། ཡིན་ན་ཡང་། ད་ལྟའི་གནས་ལུགས་གནས་སྟངས། ཨ་ནི་འཛམ་བུ་གླིང་གི་ཁོར་ཡུག་ཚང་མ་ལ་གཞི་ལ་བཞག་ནས་དབུ་མའི་ལམ་ཐོག་ནས་གཉིས་ཕན། གཅིག་ཕན། གཉིས་ཕན་གྱི་ད་གང་ལྟར་རྒྱ་ནག་ལ་ཡང་ཕན་པ་ང་ཚོ་ལ་ཡང་ཕན་པ་དེའི་དགོངས་པ་བཞེས་བྱས། ཨ་ནི་རང་སྐྱོང་ལྗོངས་ཚད་ལྡན་ཅིག་གནང་གི་ཡོད་ན་རྒྱ་མིའི་འོག་ལ་བསྡད་ཡ་ལ་ང་ཚོ་གྲ་སྒྲིག་ཡོད་བྱས་ནས་གསུངས་ནས་འགྲོ་བསྡད་དགོས་རེད། སོང་ཙང་དེ་འདྲའི་ཅིག་འོག་ནས་ང་རང་ཚོ་གི་རེ་བ་ཆབ་སྲིད་ཞེ་པོ་ཞེ་པོ་ཅིག་གི་ཆབ་སྲིད་ཅིག་གི་མཁས་པ་དེ་འདྲའི་གལ་དགོས་མ་རེད། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་ང་ཚོ་རང་བཙན་མ་རག་བར་དུ་ཆབ་སྲིད་འཁྲབ་ཡ་མ་རེད། ང་རང་ཚོ་རང་བཙན་མ་རག་བར་དུ་ནང་ལོགས་ལ་ཡོད་ཤ་བའི་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་16་ནས་ད་བར་དུ་ནང་ལོགས་ལ་སྐུ་ལས་བསྐྱོན་བྱས་2016་11་ནང་ལོགས་ལ་སྐུ་ངོ་བློ་བཟང་སེང་གེ་ལ་ཕྱག་ལ་ཡར་ཕུལ་རྒྱུ་འདི་སྐུ་ངོ་བློ་བཟང་སེང་གེ་གིས་འབུར་དུ་ཐོན་ནས་ཁྲིད་ཡོད་རེད་བ། དེ་ཁྲིད་རྒྱུ་འདི་བདག་པོ་རྒྱབ་ཐུབ་མཁན་ཅིག་རག་པ་ཡིན་ན་རྩེ་གྲ་རེད། རྩེ་གྲ། དེ་ལ་ཡར་རྒྱས་བཏང་མ་ཐུབ་ན་ཡང་གང་ལྟར་འདི་ད་ལྟ་ག་འདྲས་ཡོད་ན་དེ་འདྲའི་ནང་བཞིན་བྱས་ཅིག་བདག་པོ་རྒྱབ་ཐུབ་མཁན་ཅིག་ཡོད་ན་རྩེ་གྲ་རེད། དེ་འདྲའི་ཅིག་དགོངས་པ་ཞིག་བཞེས་དགོས་ཀྱི་རེད་མ་གཏོགས་ཅིག་གི་ང་ཚོ་དུས་ཚོད་འདིའི་ནང་ལོགས་ལ་རེད་བ། ཁག་པོ་རེད་དྲན་གྱི་འདུག་ངས། ད་ལྟ་ཅོ་མིང་དུ་ལགས་ཀྱི་བྱེད་སྟངས་འདི་བྱས་པ་ཡིན་ན། ཅོ་མིང་དུ་ལགས་དཀོན་མཆོག་གསུམ། གཞན་པ་གཡུག་ཤོར་བ། སོ་སོ་ནང་ལོགས་ལ་ང་འདྲ་བོ་བྱས་ན་ངའི་ནང་ལོགས་ལ། ངའི་ནང་མི། དཀའ་ངལ་ག་རེ་འཕྲད་ཀྱི་འདུག་ངའི་ནང་མི་དེ་ངའི་མི་གཞན་པ་ལས་ལྷག་ཅིག་དང་པོ་དེ། ངའི་དང་པོ་དེ་ངའི་ནང་མི་དང་བརྩི་གི་རེད་བ། ཅོ་མིང་དུ་ལགས་འདི་འདྲ་རེད་མི་འདུག་ཨ། སོ་སོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་རེད། ཁོ་རང་འོག་ནང་ལོགས་ལ་ཤེས་རིག་ལྷན་ཁང་ཡོད་རེད། ཤེས་རིག་ལྷན་ཁང་འོག་ལ་ཡ་སམ་བྷོ་ཊ་ཡོད་རེད། སྡེ་ཚན་ཁག་ཁག་ཅིག་སམ་བྷོ་ཊ་གིས་རིན་པོ་ཆེ་ལ་ད་ཁོ་རང་གིས་ཞེ་པོ་ཅིག་རྩ་བའི་བླ་མ་དང་ཞེ་པོ་ཅིག་བརྩི་གི་ཡོད་རེད་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ། ཟམ་གདོང་རིན་པོ་ཆེ་སྐབས་ནང་ལོགས་ལ་དཔེ་སྟོན་སློབ་གྲྭ། དཔེ་སྟོན་ས་གི་སློབ་གྲྭ། དེ་བོད་ཡིག་དང་བོད་སྐད་སྒང་ལོགས་ལ། རྟ་ཤོད་ནང་ལོགས་ལ་དཔེ་སྟོན་སློབ་གྲྭ་བཙུགས་རེད་བ། དཔེ་སྟོན་སློབ་གྲྭ་ནང་ནས་ང་དངོས་གནས་དྲང་གནས་སྤོབས་པ་ཡོད་ད། ཡ་སློབ་གྲྭ་འདི་སྒང་ལ། ང་རང་ཚོ་ཀ་ཐོག་སྒང་གསུམ་ནང་ནས་ང་འདྲ་བོ་བྱས་ན་ཀ་ཐོག་སྒང་གསུམ་ནང་ནས་ཡོད་བ། ཀ་ཐོག་སྒང་གསུམ་གྱི་སྤུ་གུ་འདི་བོད་སྐད། ཡི་གེ་བྲིས་ཡ་ད་ཕར་ཞོག་བོད་སྐད་ཡག་པོ་ཡོད་མ་རེད། དཔེ་སྟོན་སློབ་གྲྭ་ལ་འགྲོ་ནས་བོད་ཡིག་ཡག་པོ་བོད་སྐད་ཡག་པོ་བོད་ཀྱི་ལོ་རྒྱུས་བཤད་ཐུབ་མཁན། ཁ་འདོན་དགེ་སྦྱོར་བྱེད་ཐུབ་མཁན་དངོས་གནས་དྲང་གནས་སྤུ་གུ་གཅིག་གཉིས་མ་རེད་ད། སྤུ་གུ་མང་པོ་ཞེ་པོ་ཅིག་ང་ཚོ་ཀ་ཐོག་སྒང་གསུམ་འདི་འདྲས་ཆགས་སོང་། སློབ་གྲྭ་འདིའི་ནང་ལོགས་ལ་འགྲོ་ཚེ་དཔེ་སྟོན་སློབ་གྲྭ་ལ་འགྲོ་ཚེ་དཔེ་སྟོན་སློབ་གྲྭ་གི་རྒྱུན་ལས་རྣམ་པ་ཚོ་རེད། དགེ་རྒན་ཚོ་རེད། དེ་ཚོ་མཉམ་དུ་ཐུག་འཕྲད་དེ་འདྲའི་ཁྱོན་ནས་བྱས་ཡོད་མ་རེད། ཁོ་རང་འགྲོ་ས་དང་ཤོས་དེ་བོད་ཁྱིམ་ནང་ལ་ཕེབས་ཀྱི་ཡོད་རེད། ཁོ་རང་ད་དེ་ཚང་མ་འདི་རེད། མི་མང་ལྐུགས་པ་མ་རེད་བ། དེང་སང་ཆབ་སྲིད་སྒང་ལོགས་ལ་མི་མང་ཚང་མ་ལོག་གི་ཧ་གོ་གི་ཡོད་རེད་བ། སོང་ཙང་འདི་འདྲའི་མ་གནང་རོགས་བྱེད། ཁྱོད་རང་ག་པར་ཕེབས་ཀྱི་ཡིན་ན་ཁྱོད་རང་གི་བདག་དབང་རེད། ཡིན་ནའི་དང་པོ་འདིའི་ནང་ལོགས་ལ་སོ་སོ་གི་ཁུངས་ཡོད་ལ་ཡོད་རྒྱུ་དེ་སོ་སོ་གི་ལག་པ་ལ་ཡོད་རྒྱུ་དེ་ ཧྲ་ཏག་ཏག་ཅིག་ར། ཁོ་ལ་ཡག་པོ་བཟོས་མ་ཐུབ་ན་ཁོ་བླུག་ཡག་གི་འབད་བརྩོན་མ་བྱེད་རོགས་བྱེད། དེ།